གསུམ་བཅུ་དུས་དྲན་ཐེངས་67པ་དེ་བཞིན་སྲུང་བརྩི་གནང་བ་དང་སྦྲགས། གུས་པས་ཆ་ཤས་བླངས་མཁན་བོད་མི་རྒན་གཞོན་བར་གསུམ་ལ་བཀའ་འདྲི་ཞུས་པ་ཞིག་ལ་གསན་གཟིགས་གནང་རོགས་གནང་། མ་འོངས་བོད་དོན་ལས་འགུལ་དང་འབྲེལ་གསུམ་བཅུའི་དུས་དྲན་ཐེངས་67པའི་ཐོག་ཁེ་ན་ཌའི་གྲོང་ཁྱེར་ཀྲོ་རོན་ཀྲོ་ནང་ལྷན་ཞུགས་གནང་མཁན་གྱི་མི་རབས་རྒན་པ་ཁག་ཅིག་ལ་མ་འོངས་པའི་གཞོན་སྐྱེས་ཚོས་ཇི་ལྟར་བྱས་ནས་བོད་ཀྱི་རྩ་དོན་རྒྱུན་འཁྱོངས་གནང་དགོས་པའི་སྐོར་ལ་བཀའ་འདྲི་ཞུས་པས་ཁོང་རྣམས་ནས་ལན་འདེབས་གནང་རྒྱུར། ཡིན་ན་ཡང་ད་ང་རང་ཚོ་ལུང་པ་གི་མི་ཡི་ལག་པ་ལ་བསྡད་ཡ་རེད་བ། ད་ང་ཚོ་ག་རེ་བྱེད་དགོས་རེད་ཟེར་ན། ང་ཚོའི་ལུང་པ་ནང་ལ་ང་ཚོ་བསྡད་ཐུབ་པ་ཅིག་དང་ང་ཚོ་སླེབས་ཐུབ་པ་ཅིག་དགོས་ཀྱི་ཡོད་རེད། དེ་ད་ལྟ་ཁྱེད་རང་ཚོ་གཞོན་སྐྱེས་ཚོ་སློབ་སྦྱོང་ཡག་པོ་གནང་ཨ་ནི་ད་སོ་སོའི་ལུང་པ་ལེན་ཡ་དེ་ད་ཧ་ལམ་ཁྱེད་རང་ཚོའི་དུས་ཚོད་ལ་བབས་ཡོད་རེད། ད་འདི་ཁྱེད་ཚོས་ཀྱི་ཡིན་གཅིག་མིན་གཅིག་སློབ་སྦྱོང་ཡག་པོ་གནང་ནི། སོ་སོའི་ལུང་པའི་ནང་ལ་སོ་སོ་ལོག་ཐུབ་ཡ་ཅིག་དང་སོ་སོའི་ལུང་པའི་ནང་ལ་སོ་སོ་བསྡད་ཐུབ་ཡ་ཅིག་ཨ་ནི་ཁྱེད་ཚོ་སློབ་སྦྱོང་ཡག་པོ་བྱེད་རོགས་གྱིས། ཨ་ནི་ཚང་མས་འབད་བརྩོན་གནང་རོགས་གནང་། ཨོ་ད་དེ་ཞུ་ཡ་ཡིན། མང་པོ་ཞུ་ན་ཞུ་ཡ་ད་མང་པོ་ཡོད་རེད། ད་ང་ད་ལྟ་མི་རབས་རྒན་པ་ཚོ་གིས་དཀའ་ལས་མང་པོ་བརྒྱབ་རེད། ད་མིའི་ལུང་པ་ལ་འགྲོ་དགོས་བྱུང་། ངོ་ཤེས་པ་གནམ་དང་ས་མ་ཞིག་ཡོད་མ་རེད། ད་གང་ལྟར་ཁྱེད་རང་ཚོ་ད་ལྟ་བསྡད་ཡ་ཁྲ་རོག་རོག་ངོ་རོག་རོག་ནང་སྐྱིད་པོ་ད་དཔལ་འབྱོར་གང་ས་ནས་ཁྱེད་རང་ཚོ་ཡག་པོ་ཡོད་རེད་དེ། དེ་རྒན་གོག་ཚོ་གི་དཀའ་ལས་བརྒྱབ་པའི་བཀའ་དྲིན་རེད། ཨ་འདི་ཁྱེད་ཚོས་མ་བརྗེད་པ་བྱས། སོ་སོའི་ཕ་མ་རྒན་གོག་སྤུན་ཉེ་ག་རེ་ཡོད་ན་དེ་ཚོ་ལ་སོ་སོའི་ཞབས་ཕྱི་གང་ཐུབ་ཐུབ་ཞུ་རོགས་གྱིས། ངོ་མ་གོ་སོ་སོའི་ལུང་པ་ལ་སོ་སོ་ལོག་ཐུབ་ཡ་གི་ཨ་ནི་དེ་ཁྱེད་ཚོས་གི་འབད་བརྩོན་བྱེད་རོགས་གྱིས། ཨ་ནི་ཕྱི་རྒྱལ་རྒྱལ་ཁབ་ན་རེད། ཨ་ནི་ང་རང་ཚོ་ནང་ཁུལ་རེད་ན་རེད། སོ་སོའི་ལུང་པ་ལ་སོ་སོ་ལོག་ཐུབ་ཡ་གི་ཨ་ནི་འབད་བརྩོན་པས་ད་སྙིང་ཁུང་རུས་པའི་གཏིང་ནས་ཨ་ནི་མ་བརྗེད་པ་གནང་རོགས་གནང་ཟེར་དེ་ཞུ་ཡ་ཡིན། ཕ་མ་ཡིན་པའི་ཆ་ནས་སོ་སོའི་ཕ་མ་གི་རྒན་རབས་ཀྱི་རྟག་པ་དེ་ཚོ་དང་ཁོ་ཚོའི་དཀའ་ངལ་དེ་ཚང་མ་མྱོང་ཚར་སྐྱོར་བ། ཁོ་ཚོའི་བརྒྱུད་ནས་ང་ཚོ་ལ་ཚུར་ཅིག་ཁོ་ཚོའི་དཀའ་ངལ་དེ་ང་ཚོ་ལ་བཤད། སྤྱིར་བཏང་ང་རང་འདྲ་བོ་ཡིན་ན་དེ་ཚོ་ཕ་མ་བརྒྱུད་ནས་ཚུར་གོ་རེད་མ་གཞི་ཡང་ང་རང་དམིགས་སུ་དེ་ཉམས་མྱོང་དེ་ཡོད་མ་རེད་བ། ཨ་ནི་ཁོ་ཚོ་བརྒྱུད་ནས་གོ་བྱས། ཨ་ནི་སོ་སོ་མཉམ་པོ་མཉམ་ཞུགས་བྱས། ཨ་ནི་སོ་སོ་སྤུ་གུ་ལ་སྤྱིར་བཏང་ང་ཚོ་བོད་ཀྱི་རིག་གཞུང་དང་ཨ་ནི་ཅིག་ད་ལྟ་གི་ཆབ་སྲིད་དང་དེ་ཚོ་གི་སོ་སོ་གང་ཤེས་རྒྱུ་དེ་ར་འགྲེལ་བཤད་རྒྱག་ར། དམིགས་བསལ་ད་རིང་འདྲ་བོ་ཡིན་ན་དུས་དྲན་འདི་དཔེ་གལ་ཆེན་པོ་ང་ཚོ་བོད་ཀྱི་དེ་ནང་འདི་སུ་ལ་ཨ་ནི་སྤུ་གུ་སོ་སོ་གི་སྤུ་གུ་བུ་ཕྲུག་ཡོད་ན་ཨ་ནི་ཚང་མ་མཉམ་པོ་ལ་ཅིག་ཁྲིད་ནས་ཨ་ནི་རྟག་པར་ག་དུས་ཡིན་ནས་ཁོ་ཚོ་མཉམ་ཞུགས་བྱེད་བཅུག་མཉམ་ཞུགས་བྱེད་བཅུག་པ་མ་ཚད་ཨ་ནི་དེ་སོ་སོ་གི་གང་ཤེས་རྒྱུ་དེ་འགྲེལ་བཤད་དེ་རྒྱག་ནས་ཁོ་ཚོ་ལ་དེ་བྱེད་ཐུབ་ན་ཨ་ནི་འོ་དེ་ ཕན་ཐོགས། ཕན་ཐོགས་ཀྱི་འདྲ་བོ་ཞིག་འདུག་སྤྱིར་བཏང་ད་ནམ་རྒྱུན་ནས་རང་སོ་སོ་གི་རིག་གཞུང་གི་དང་གོམས་གཤིས་དང་ག་རེ་ཡོད་མེད་དེ་ཚོ་ཚང་མ་ནམ་རྒྱུན་ནས་སྤུ་གུ་ལ་ལམ་སྟོན་བྱས་ནས་སོ་སོ་གི་ག་ཚོད་ཤེས་ཀྱི་ཡོད་ཚོད་དཔག་པའི་གི་སྤུ་གུ་ལ་ཨ་ནི་འགྲེལ་བཤད་རྒྱག་ཅིང་ཁོ་ཚོ་ལ་ཆུང་ཆུང་ནས་ཡར་ལམ་སྟོན་བྱས་ནས་ཨ་ནི་སོ་སོ་གི་མི་རིགས་དང་རིག་གཞུང་དེ་ག་རེ་ཡིན་མིན་དེ་འགྲེལ་བཤད་རྒྱག་ཐུབ་ན་ཨ་ནི་སྤུ་གུ་མ་འོངས་པ་ལ་ཁོ་ཚོ་ལ་ཡིན་ནའི་དོ་སྣང་སླེབས་ཡ་དང་དེ་འདྲས་ལ་གལ་ཆེན་པོ་འདྲ་བོ་ཞིག་མཐོང་གི་འདུག་ད་རིང་ཞུ་ཡ་ད་མི་མང་པོ་ཅིག་འཛོམས་ཚར། དཔེ་མ་སྲིད་ཡག་པོ་རེད། ཡིན་ན་ཡང་སེམས་པ་སྐྱོ་བ་གཅིག་ལ་ཁ་ནི་ཁ་མི་འདུག་རང་དབང་ལུང་པ་ལ་སླེབས་པའི་གི་ཨ་ནི་ག་རེ་ཟེར་དགོས་རེད། སོ་སོའི་ལས་ཀ་མེད་ན་ཡང་མ་འགྲིག་ངེས་སུ་རེད་ཅིག་དེ་བྱས་ནས་ཨ་ནི་25%ཟེར་གྱི་ནི་སོ་སོའི་ལས་ཀ་དགོངས་པ་མ་རག་པ་བྱས། ལུང་པ་དེ་ནི་ཁ་ཤས་ཀྱིས་དགོངས་པ་སྤྲད་ཀྱི་མི་འདུག་དེ་གང་ག་གི་ཡ་མཁྱེན་གསལ་རེད། དེ་གསུངས་ཏེ་ད་མ་འོངས་ཕྱི་དྲིལ་ནས་སྤུ་གུ་ལོ་ཆུང་ཆུང་ཡིན་ན་བུ་མོ་བུ་ཕོ་གསར་ག་རེ་ཡིན་ན་གང་མང་མང་ཅིག་བྱོས་སོང་ན་དཔེ་མ་སྲིད་ཡག་པོ་ཡོང་ས་རེད། ཡིན་ན་ད་རིང་ད་དཔེ་མ་སྲིད་དགའ་པོ་བྱུང་གི་ཡིན། ན་ནིང་ལས་ད་རིང་ད་ལོ་ཏོག་ཙམ་མི་མང་ང་འདྲ་པོ་ཅིག་འདུག་གཞོན་སྐྱེས་ཚོ་ལ་ངས་ད་ལྟ་གོང་དུ་ཞུས་པ་རེད། ལས་ཀ་ཡོད་རེད། ཁག་ཡོད་མ་རེད། ལས་ཀ་ཡོད་རེད། སློབ་གྲྭ་ཡོད་རེད། ཨ་ནི་སྤུ་གུ་ཆུང་ཆུང་ཕ་མ་དེ་ཚོ་སྤུ་གུ་ཆུང་ཆུང་སློབ་གྲྭ་ལ་སྐྱེལ་དགོས་དགོས་རེད། ལེན་དགོས་དགོས་རེད། དུས་ཚོད་ལ་སྟབས་བསྟུན་དགོས་དེ་ཁག་པོ་ཡོད་མ་རེད། ཁག་ཡོད་མ་རེད། ཐུགས་ཁག་ཁྱོན་ནས་ཡོད་མ་རེད། དེ་གང་ག་གི་མཁྱེན་གསལ་རེད། འཛམ་བུ་གླིང་མི་གང་ག་གི་མཁྱེན་གསལ་རེད། ཡིན་ན་ད་རིང་ཉིན་མོ་དེ་གང་མང་མང་ཅིག་ཕེབས་ཐུབ་ན་དཔེ་ཡག་པོ་ཡོང་ས་རེད་བསམ། ང་རང་དེ་འདྲ་བསམ་བློ་ནང་དེ་འདྲ་འཁོར་སོང་། བོད་ངོ་མ་བོད་རང་བཙན་རེད། བོད་རང་བཙན་དེ་རྒྱ་མི་གི་དབང་ཡོད་དབང་མེད་ཐོག་ནས་བཟོས་པ་རེད། དེ་དངོས་ཡོད་གནས་ཚུལ་རེད། ཨ་ནི་ང་རང་ཚོ་ཐ་མ་1959ལ་བོད་ས་ཤོར་ཡོངས་རྫོགས་ཤོར་བྱས་ཡོད། སྐྱབས་མགོན་རིན་པོ་ཆེ་ཕྱི་རྒྱལ་ལ་ཕེབས་དགོས་ཡ་དེ་སུས་བཟོས་པ་དེ་རྒྱ་མི་གུང་ཁྲན་བཟོས་རེད། གཞན་པ་སུ་གཅིག་གིས་བཟོས་ཡོད་མ་རེད། འོ་ཡ། ཆོལ་ཁ་གསུམ་དེ་གཅིག་པ་གཅིག་རྐྱང་རེད། གཅིག་པ་གཅིག་རྐྱང་རེད། སྐྱིད་ན་སྐྱིད་མཉམ་རེད། སྡུག་ན་སྡུག་མཉམ་རེད། དཀའ་ངལ་དེ་གཅིག་པ་འཁྲིད་པ་རེད། རྒྱ་མི་དེ་ཁམས་དང་ཨ་མདོ་བརྒྱུད་ནས་ཡར་ཐོན་པ་རེད། ཟ་ད་ཐ་མ་སྟོད་མངའ་རིས་མི་ཚོ་བོད་ཆ་ཚང་ཟ་མཁན་དེ་སུ་རེད། སྡུག་པོ་སྤྲད་མཁན་དེ་སུ་རེད། དེ་རྒྱ་མི་རེད། གཞན་པ་སུ་གཅིག་མ་རེད། དེ་ངས་གསལ་པོ་ཤོད། དེ་རིང་ཁྱེད་རང་ཚོ་འདུག་ཅེས་དུས་དྲན་ཡང་དྲན་གསོ་བྱས་ཡར་ཕེབས་ཡ་དེ་ང་དགའ་བོ་བྱུང་། ང་ཡང་མཉམ་ཞུགས་ཞུ་གི་ཡོད། ང་དེའི་སྐབས་ཀྱི་ལོ་ན་རྒན་པ་ཆེ་གྲངས་ཡིན་ད། དེ་དཀའ་ལས་ལ་མ་འདས་འདུག་ཡོང་ཡ་དེ་ང་རང་ཡག་པོ་བྱུང་ཞུ་ཡ་ཡིན། ཨ་ནི་ད་ག་རང་ཡིན། ལགས་སོ། ཐུགས་རྗེ་ཆེ། བོད་མི་ཡིན། བོད་ཀྱི་བདག་པོ། བོད་མི་ཡིན། རྒྱ་དམར་བོད་ནས་ཕར་རྒྱུག་ཅིག་རྒྱ་དམར་བོད་ནས་ཕར་རྒྱུག་ཅིག Free Tibet! China out! Free Tibet! China out! China out of Tibet! གནས་ཚུལ་དེ་བཞིན་ཕྱོགས་སྒྲིག་ཞུ་མཁན་གུས་པ་ཨོ་རྒྱན་བཀྲ་ལྷ་ཡིན། ཁེ་ན་ཌའི་གྲོང་ཁྱེར་ཊོ་རོན་ཊོ་ནས།